འདི་ཟི་སང་བ་དེ་ཀྲུ་མི་ལོ་ཏོ་ཟེར་ན་ང་གི་ཧྲ་སང་བ་དེ་ཁྱེད་ཀྱི་ངན་ཧྲ་ཟེར། 他们就等那个可到的他们腾山里都这样子的工作所以培训所，我不是特别所以，哦，不定不到。哦，好的，老的，好的，这里电视他们老说。གཙང་ལ་བཀའ་མ་བཟང་། བར་ལ་འབྲི་ཏོ་ཡང་བཟང་། མཐོ་ལ་ཤིང་སན་ལྗང་སང་བཟང་། དུས་བཟང་ནི་ཡ་ག་ཚེ་བཟང་། དེང་སང་འཛོམས་པའི་ནི་ནང་སེམས་ནི་བཀྲ་ཤིས་ཡིན་ནོ་ནི་ནང་དེ་ཡིན་ཟེར་གི། ཡུལ་ཡ་ག་དང་ནང་སེམས་ཤིག་རེ་བསྟན་ར་དེ་ནི། བ་མིང་ས་ཅི་མ་མ་ས་ནོ་འབང་རེ་ཀི་ཡང་ཡང་བུ་རེ་ས་ཅི་མ་ཉན་བཟང་སི་ཅི་བསམ་པ་ངན་ཞུ་ཙུ་ཆོག་ཚེ་ཨོ་དོ་འདི་ཚེ་ཟི་གུ་འབྲུ་ཟི་ལ་ཨེ་དོ། དེ་ད་རིང་ན་ནང་ཁ་ཤི་མ་ཤོ་རེ་ཀི་ལ་སྦྱོར་གྱི་ཕ་པན་མ་ས་ཨ་ནོ་ཡིན་ནོ་ཀི་ཉི་ཟི་ཉོ་ཕོ་ཨ་ཀི་ཁ་ཚན་དུ་མི་ཡི་བོ་ཡི་སི་ཟི་གུ། ཅི་ཨ་ད་མ་ཨ་ནོ་ཧེ་ཤི་བུ་རི་དུང་པ་མི་ཉི་ལ་ཧེ་ཤ་འགྲོ་ལ་ཁོ་མེ་ལང་ཇའོ་ཡུན་ཨ་འགྲོ་ཡིན་སེ་ཟི་གོ་ཧེ་ཤི་ཡུ་ཇེ་གོ་ཟུག་ཇི་ཟུ་ཉི་ཏི་ཡིན་སེ་ཟི་གོ་ཧེ་ཤི་དུ་རི་དི་ཧེ་ཤི་ཅ་ལ་ཕན་ཟི་སམ་མི་ཤ་ཀོ་ཟི་སམ་ཐེ་རི་འགྲམ་བུ་ཅི། ལགས་སོ། དེ་ད་རིང་ནི་ནོ་ཐ་ནི་དུ་གོ་རི་གོ་རི་ཙི་ལ་དུ་ཡིན་ཟི་གོ་དུ་ཀེམ་སི་གི་ཅི་འདན་ལང་སི་གི་འགྲོ་ཅུང་དུ། ཡོང་རིན་མིན་འདྲ། འོ་ཡང་། གོང་རི་ཀ་ཀ་ལ་དུ་སྐྱ་མོ་ཅིག་འདྲ་ནོ། སྐྱ་མོ་འདྲ་ཅུང་དུ་ཡོང་རིན་མིན་འདྲ། ཡོང་རིན་ནི་འབྲུ་ཁ་ཆུ། སྐྱ་ཤ་འདྲ་ཅུང་དུ་ཐའི་ལེ་མིན་འདྲ། ཐའི་ལེ་ནི་སེ་ཅི་པ་དང་། བ་མོ་འདྲ་ཅུང་མོ་ཤོ་ནི་འདྲ། མོ་ཤོ་ནི་ན་བུ་ག་ཤི། ཀ་ཕུ་འདྲ་ཅུང་དུ་ཁྱི་ཤང་ལ་མོ་འདྲ་ཨེ་དང་། ཡ་ཡ་ཡ། སྤྱན་ལྷུན་པོ་ཡི་རྩེ་མོ་ལ། ཉན་འདོད་ཀ་སོང་ཀ་ལུ། ཉན་འདོད་འགྲོ་ཅུང་ཅི་ཐོས་མེད་འགྲོ། ཀུ་ཅུ་རི་སྤྱན་ལྷུན་པོ་ཡི་སྐེད་པ་ལ། བདེ་ལུགས། ཀུ་ཅུ་རི་སྤྱན་ལྷུན་པོ་ཡི་རྩ་བ་ལ། ཕྱི་ལྔ་པའི་དེང་སང་གི་མཛངས་ལུགས་མང་འགྲོ་ཨེ་དང་། ཀུ་ཅུ་རི་སྤྱན་ལྷུན་པོ་ཡི་རྩེ་མོ་ལ། ལྷ་དབུ་པོ་རྒྱ་ཆེན་གྱི་གཞོན་ནུ། གཞོན་ནུ་འགྲོ་ཅུང་བདུད་རྒྱུ་མིན་འགྲོ། བདུད་རྒྱུ་འགྲོ་ཅུང་ཨ་རི་ན་ནོ་ཐ་ནི་སངས་རྒྱས་སྟོབས་བཅུ་མང་འགྲོ་ཨེ་དང་། ཨུ་ཅུ་རི་སྤྱན་ལྷུན་པོ་ཡི་སྐེད་པ་ལ་དུ་ཆོག་པ་པ་ཉིད་ཨུ་ཅུ་རི་སྤྱན་ལྷུན་པོ་ཡི་རྩ་བ་ལ་དུ་མི་མང་རྒྱ་ཆེན་དེ་རིགས་ཀྱི་མཛངས་ལུགས། དེ་ཡིན་འབའ་ཡིག་གི་རྟེན་འབྲེལ་ལང་སང་། མང་འབའ་ཡིག་གི་རྟེན་འབྲེལ་ལང་སང་། ད་རེས་འབའ་ཡིག་གི་རྟེན་འབྲེལ་ལང་སང་ཐོད་པ་ངན་རྗེས་ཟི་ལ་ཨེ་དང་། ལགས་སོ། དེ་དང་ནོ་ཐ་ནི་དུ། དེ་ལྷ་ཡི་སྨན་ལང་བ། མི་ཡི་སྨན་ལང་བ། ཀླུ་ཡི་སྨན་ལང་བ། དེ་ལྷ་ཡི་སྨན་ལང་ཡི་ནང་སང་གི་ཧྲ་ཟི་ནི་དུ། ལྷ་དབུ་པོ་རྒྱ་ཆེན་གྱི་གཟུགས་ལུགས་སངས་རྒྱས་སྟོང་གི་རྩ་ཉོན་ཧྲེ་རན་དུ། དགུ་སྔ་རན་དུ་མཐུ་ཡི་སྨན་ལང་། ཉན་འདོད་རན་དུ་སྲི་ཡི་སྨན་ལང་། ལྷ་བྲལ་རན་དུ།